སྔོན་གྱི་མཁས་པ་ཚོས་གཞུང་མཛད་པ་ཚོའི་ནང་ལོགས་ལ་ཅིག་རྟོག་པའི་དྲ་བ་རྣམ་སེལ་གྱི། ཉིན་མོ་དེ་ཨ་ནི་ཕྱི་ལོ་2024ཟླ་6་པའི་ཚེས་5་ཉིན་ཕ་མའི་དུས་དྲན་ཉིན་མོ་སྲུང་བརྩིའི་སྐབས་ཀྱི་ཨ་ནི་མཛད་རིམ་ཐོབ་པ་རྣམས་ཀྱི་ཨ་ནི་དང་པོ་དེ་ཨ་ནི་ང་ཚོ་སྔ་དྲོ་ཕྱག་ཚོད་10་པའི་ཐོག་ལ་ཨ་ནི་སྐུ་མགྲོན་གཙོ་བོ་དང་ཨ་ནི། ཕྱག་བརྡབ་རོགས་གནང་། ད་དེ་རིང་འདི་ང་ཚོའི་ཕ་མའི་ཉིན་མོ་ལ་ཡ། ང་ཚོས་མགྲོན་འབོད་ཞུས་པ་ནང་བཞིན་སྐུ་མགྲོན་གཙོ་བོ་ས་གནས་སྐུ་ངོ་མཆོག་ད་ག་ནང་བཞིན་ཕ་མའི་འཐུས་མི་རྣམ་པ་རེད། དགེ་རྒན་ལས་བྱེད་རྣམ་པ། ཕ་མ་རྣམ་པ། སློབ་ཕྲུག་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དེ་སྤྱིར་བཏང་ཕ་མ་རྣམ་པས་མཁྱེན་གསལ་རེད། ད་སློབ་ཕྲུག་ཚོ་ལ་ཡང་ངོ་སྤྲོད་ཐུང་ཐུང་ཞིག་མདོར་བསྡུས་ཤིག་ཞུས་པ་ཡིན་ན། ད་དེ་རིང་གི་ཉིན་མོ་འདི་ལ་ཡང་ཕ་མའི་དུས་དྲན་ག་རེ་བྱས་ནས་ཞུས་རེད་ཟེར་ན། ང་ཚོའི་རྒྱལ་བ་རིན་པོ་ཆེ་གི་ཡུམ་བདེ་སྐྱིད་ཚེ་རིང་མཆོག་ད་ལྟ་དེ་སྐུ་པར་སྒང་ལ་འདུག་པ། འོ་དེ་ཡུམ་གྱི་འཁྲུངས་ཚེས་ཀྱི་ཉིན་མོ་ཞིག་འཁེལ་ཡོད་རེད། ཧ་གོ་སོང་ཨ། དེ་སོང་ཙང་ཨ་ནི་དེའི་ཉིན་མོ་དེ་ལ་ཡང་ང་ཚོས་ད་ཅིག་རྒྱ་བལ་འབྲུག་གསུམ་ནང་ལ་ཡང་ཡོད་པའི་སློབ་གྲྭ་ཁག་ཆ་ཚང་ནང་ལ་ཡང་དེ་རིང་ཉིན་མོ་དེ་ལ་ཡང་ཨ་ནི་ཕ་མའི་དུས་དྲན་དེ་སྲུང་བརྩི་ཞུས་བསྡད་ཡོད་རེད། ཨ་ནི་རྒྱལ་ཡུམ་ཆེན་མོ་མཆོག་ད་འཛམ་བུ་གླིང་ལ་ཡང་བཀའ་དྲིན་ཆེན་པོ་རེད་ཞུས་ནས་འགྲིག་གི་རེད་བ། དེ་སོང་ཙང་ང་ཚོ་གི་དུས་དྲན་སྲུང་བརྩི་འདི་ལ་ཡང་གལ་ཆེ་དོན་ཆེ་ལ་ཡང་བརྩིས་ནས་སློབ་གྲྭ་ཁག་ནང་ལ་ཡང་ད་ལྟ་ཤེས་རིག་གི་བཀའ་བློན་མཆོག་ནས་འདི་ཡོད་རེད། གསུང་འཕྲིན་ཡོད་བསྡད་པ་ཞིག་རེད། དེ་སོང་ཙང་ད་འདི་ནང་ལ་ཡང་རྒྱས་ཤིང་རྒྱས་པ་འདི་ནང་ལ་ཡང་ཨ་ནི་ང་ཚོ། དེ་ངའི་ལས་འགན་འདི་ང་ཚོ་ཤེས་རིག་བཀའ་བློན་གྱི་གསུང་འཕྲིན་ཡོད་རེད། ཨ་ནི་སྐད་དེ་མར་བཅར་གི་རེད། ད་མར་འཐེན་གི་རེད། ད་དེ་གོ་ཚོད་ཤོག་གསུང་འཕྲིན་ཟེར་ན་བཀའ་སློབ་རེད། ལམ་སྟོན་རེད། སྐད་ཆ་རེད། བཀའ་མོལ་རེད། ཨེ་སོ་ལོ། འདི་མ་ལ་སྒྲོག་སྦྱང་ཞིག་རེད། སྒྲོག་སྦྱང་ཟེར་ན་མར་ཀློག་གི་རེད། ཨེ་སོ། དེ་ཡིན་པ་སོང་བསླབ་བྱའི་ཁུངས་སུ་ཡག་པོ་གསན་ཨ། ཅི་བྱེད་དགོས་མེད། དགེ་རྒན་ཡོང་ནས་ག་རེ་གནང་དགོས་མེད། སློབ་གྲྭ་ཕྲུ་གུ་ངོས་ནས་ག་རེ་གནང་དགོས་མེད། ལས་འགན་ག་རེ་ཡིན། ཕྱི་ལོ་2024ལོ་གསར་པའི་ཕྱི་ཚེས་ཟླ་བ་3་པའི་ཚེས་5་ཉིན་ཕ་མའི་ཉིན་མོའི་ཨ་ནི་སློབ་མ་རྣམས་དང་ཨ་ནི་ཕ་མའི་སྐུ་མགྲོན་གཙོ་བོ་དེ་ཨ་ནི་སྐུ་ངོ་མཆོག་ཕ་མ་འཐུས་མི་རྒན་ལགས་དང་ཨ་ནི་རྣམ་པ་ཕ་མའི་སློབ་མ་རྣམ་པ་ལ་ཨ་ནི་ཚང་མ་དེ་རིང་གི་མཛད་སྒོ་འདི་ལ་ཚང་འཛོམས་གནང་བ་འདི་ལ་ཨ་ནི་ངས་སྙིང་ཐག་པ་ཐུགས་རྗེ་གནང་ཞུ་བ་ཡིན། ཨ་ནི་ད་ད་རིང་གི་མཛད་སྒོ་དེ་ནི་ད་གྲུབ་པ་ཡིན་ཞེས། ཨ་ནི་མཐའ་མ་དེ་ལ་ད་ལྟ་ཡིག་རྒྱུགས་གྲུབ་འབྲས་དེ་ཨ་ནི་སོ་སོའི་འཛིན་གྲྭ་དགེ་རྒན་ར་སློབ་མ་གི་འཛིན་གྲྭ་དགེ་རྒན་གྱི་འགྲམ་ལ་ཨ་ནི།